བོད་གཞིས་བྱེས་གཉིས་སུ་བཞུགས་པའི་བོད་རིགས་སྤུན་ཟླ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2125་ཕྱི་ཟླ་11་པའི་ཚེས་29་རེས་གཟའ་སྤེན་པ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་གི་ལེ་ཚན་འདིའི་ནང་གཏམ་བཟང་ཅིག་ཞུ་ཡས་ཡོད། གཏམ་བཟང་འདི་མང་པོ་ཞིག་གིས་མཁྱེན་ཚར་ཡོད་རེད། ད་འདི་ག་རེ་འདུག་ཞུས་པ་ཡིན་ན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་བདེན་པའི་འཁོར་ཐག་སྐབས་68པའི་གྷི་རེ་མི་གཟེངས་རྟགས་ཀྱི་འོས་གཞིར་ཚུད་གནང་བཞག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ཕྱི་ལོ་2026་གི་ཟླ་བ་2པའི་ཚེས་1་ཉིན་ཨ་རིའི་ཀེ་ལི་ཧྥོར་ནི་ཡ་མངའ་སྡེའི་ནང་གི་གྲོང་ཁྱེར་ལོས་ཨན་ཇེ་ལིས་ཞེས་པ་འདི་ལ་ཨ་ནི་གྷི་རེ་མི་ཨེ་ཝོཌ་ཞེས་པ་འདི་འཚོགས་ཡས་གཏན་འཁེལ་གནང་བཞག་གྷི་རེ་མི་ཨེ་ཝོཌ་ཞེས་པ་འདི་ནི་རྒྱལ་སྤྱིའི་གི་རོལ་དབྱངས་ཀྱི་རྩེ་ཕུད་ཀྱི་ཨ་ནི་མཛད་སྒོ་ཅིག་འཚོགས་གནང་རེད་ཤག་རེད་པ། མཛད་སྒོ་འདི་ཨ་ནི་ཐེངས་68པ་འདི་ཆགས་འདུག་མཛད་སྒོ་68པ་འདི་དང་བསྟུན་བྱས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་བདེན་པའི་འཁོར་ཐག་ཅིག་ཨ་ནི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་གྷི་རེ་མི་རོལ་དབྱངས་ཀྱི་འོས་གཞིར་མཚན་བཏོན་གནང་པ་འདི་ཐོག་མ་ཡང་ཆགས་གནང་བཞག་ད་ལྟ་སྤྱི་ཟླ་11པའི་ཚེས་7་ཉིན་མོ་འདི་ལ་གྷི་རེ་མི་གི་ཨ་ནི་བྱ་དགའ་གོ་སྒྲིག་ཚོགས་ཆུང་གིས་ཐེངས་འདིའི་འོས་གཞིའི་གི་མཚན་གཞུང་འདི་གསལ་བསྒྲགས་བསྐྱངས་གནང་བཞག་འདི་ནི་ད་ལོའི་སྤྱི་ཟླ་8པའི་ཚེས་29་ལ་འདོན་སྤེལ་གནང་པའི་དབྱིན་སྐད་ནང་ཞུས་པ་ཡིན་ན། Meditations, The Reflections of His Holiness the Dalai Lama། ཡང་ན་བོད་སྐད་ནང་ཞུས་པ་ན་བསམ་གཏན་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་ཐུགས་ཀྱི་གཟིགས་སྣང་ཞེས་པའི་སྒྲ་དབྱངས་ཀྱི་ཐོག་ནས་གསུང་དང་རོལ་དབྱངས་ཀྱིས་བསྡུས་པའི་འཁོར་ཐག་འདི་ལ་ཨ་ནི་Best Audio Book Narration and Storytelling Recording ཟེར་འདུག་འདི་ཡང་ག་རེ་བོད་སྐད་ནང་ག་རེ་ཞུ་འདུག་ལབ་ཡིན་ན། དྲ་རྒྱའི་སྒྲ་དེབ་དང་སྒྲུང་གཏམ་སྒྲ་འཇུག་རྩེ་ཕུད་ཀྱི་བྱ་དགའི་འོས་གཞིའི་ཁོངས་སུ་མཚན་བཏོན་གནང་བཞག་དེ་རིང་གི་ལེ་ཚན་འདིའི་བརྒྱུད་བྱས་གྷི་རེ་མི་ཨེ་ཝོཌ་ཞེས་པའི་ཨ་ནི་རོལ་དབྱངས་ཀྱི་གཟེངས་རྟགས་དེ་དང་འབྲེལ་བའི་ལོ་རྒྱུས་མདོར་བསྡུས་ཅིག་ཞུས་པ་ཡིན་ན་ད། གྷི་རེ་མི་ཨེ་ཝོཌ་ཞེས་པ་འདི་ཨ་ནི་རིགས་ད་འདི་རོལ་དབྱངས་ཀྱི་ཨ་ནི་རྩེ་ཕུད་ཀྱི་མི་སྣ་ལ་གཟེངས་རྟགས་ཕུལ་གནང་ཡས་ཀྱི་ཚོགས་པ་ཅིག་རེད་ཤག་རེད་པ། ཚོགས་པ་འདི་སྤྱི་ལོ་1959་ལོའི་སྤྱི་ཟླ་5པའི་ཚེས་4་ཉིན་མོ་འདི་ལ་གསར་འཛུགས་གནང་མཁན་ཅིག་རེད་ཤག་འདི་གསར་འཛུགས་གནང་མཁན་འདི་གི་ཚོགས་པ་འདི་མིང་ལ་ག་རེ་ཟེར་འདུག་ལབ་ཡིན་ན། དབྱིན་སྐད་ནང་ལ། The Grammy were created by National Academy of Recording Arts and Science, NARAS ལབ་ཞིག་འདུག་རེད་པ། ད་ནི་རྒྱལ་ཡོངས་སྒྲ་ཕབ་སྒྱུ་རྩལ་དང་ཚན་རིག་སློབ་གླིང་ཁང་ཞིག་འདུག་འོང་འདི་གིས་བཙུགས་གནང་ཤག་ད་འདི་བཙུགས་གནང་མཁན་གྱི་དང་ཐོག་གི་ཨ་ནི་མི་དེ་ཚོའི་མིང་ལ་ག་རེ་ཟེར་འདུག་ལབ་ན། Paul Weston དང་ཧེན་རི་རེ་ནི། ཇེས་ཁེ་ནིན་ལབ། ཁོང་ཚོ་གསུམ་གྱིས་མཉམ་དུ་མཉམ་འབྲེལ་གནང་བྱས་ཚོགས་པ་འདི་བཙུགས་གནང་རྒྱུ་རེད་ཤག་སྤྱི་ལོ་1959་ལོའི་སྤྱི་ཟླ་5པའི་ཚེས་4་ཉིན་མོ་དེ་ལ། ད་འདི་བཙུགས་གནང་དུས་ཙམ་པ་ཡིན་ན། ཨ་རི་གི་ཀེ་ལི་ཧྥོར་ནི་ཡ་མངའ་སྡེ་ནང་ཡོད་པའི་གྲོང་ཁྱེར་ཆེ་ཤོས་ལོས་ཨན་ཇེ་ལིས་དང་ཨ་ནི་ནིའུ་ཡོག་གྲོང་ཁྱེར་ལ་ཨ་ནི་མཉམ་དུ་བཙུགས་གནང་ཤག་དེ་དུས་ཀྱི་ཨ་ནི་དང་ཐོག་གི་ཐེངས་དང་པོའི་གི་མཛད་སྒོ་འབྱོར་བ་འོང་འདི་ལུང་པ་འདི་གཉིས། ཨ་རིའི་གི་ས་ཆ་འདི་གཉིས་ལ་མཛད་སྒོ་ཚོགས་གནང་ཤག་ཚོའི་ཨ་མཆོག་ནང་གོ་དེ་གྷི་རེ་མི་ཨེ་ཝོཌ་ན་ཟེར་འདུག་འོང་འདི་ཚིག་འདི་ག་ནས་བསྒྱུར་འདུག་ལབ་ཡིན་ན། གྷི་རེ་མ་ཕོན་ལབ་ཞིག་འདུག་སྔོན་མ་སྔོན་མ་གི་ཨ་ནི་དབྱིན་ཇི་ལུང་པའི་གི་གཞས་བཏང་ཡ་ཞིག་འདུག་འཕྲུལ་ཆས་ཤིག་དེ་བཞག་བཞག་རྒྱུ་པར་ཞིག་འོང་འདི་གི་མིང་འབྱོར་བ་འོང་འདི་ནས་ཨ་ནི་ཁོང་ཚོས་ཟུར་དུ་ལེན་བྱས་བཟོས་རྒྱུ་རེད་ཤག་ཁོང་ཚོས་ཚོགས་པ་འདི་བཙུགས་དགོས་ཡ་གི་དམིགས་ཡུལ་འདི་ག་རེ་འདུག་ལབ་ཡིན་ན། རོལ་དབྱངས་སྒྱུ་རྩལ་པ་གཟེངས་སུ་ཐོན་པ་ཡོད་རེད་པ། དམིགས་བསལ་གྱི་གཞས་བཏང་མཁན་ཡིན་ནའི་འདྲ། སྒྲ་ཕབ་བཟོ་མཁན་ཡིན་ནའི་འདྲ། མང་པོ་ཡོད་རེད་པ། མིའུ་ཛི་ཤན། སིང་གར། པྲོ་ཌིའུ་སར། ཀམ་པོ་སར། གཞས་རྩོམ་མཁན། གཞས་བཏང་མཁན། རོལ་དབྱངས་པ། ཨ་ནི་གཞས་བཟོ་མཁན་ཡོད་རེད་པ། བྲིས་མཁན་དང་དེ་ཚོ་ལ་ཨ་ནི་ག་ན་མ་ན་གཞས་བཟོ་མཁན་དང་འབྲེལ་བ་ཡོད་པའི་ལས་ཀ་བྱེད་མཁན་དེ་ཚོ་ཚང་མ་ལོ་ལ་ཨ་ནི་བྱ་དགའ་ཕུལ་ཡས་དང་སྤྱི་ཚོགས་ནང་མཐོང་སྤྲད་ཡས་དང་། ཁོང་ཚོ་ལ་སེམས་ཤུགས་འཕར་མ་ཅིག་སྤར་ཡས་ཆེད་དུ་ཨ་ནི་གཟེངས་རྟགས་འདི་ཕུལ་ཡས་ཀྱི་ཨ་ནི་ཚོགས་པ་ཞིག་བཙུགས་གནང་ཤག་དང་ཐོག་གི་དམིགས་ཡུལ་གཙོ་བོ་འདི། གྷི་རེ་མི་ཨེ་ཝོཌ་ཞེས་པ་འདི་གོ་ལ་ཁྱོན་ཡོངས་ལ་སྐད་གྲགས་ཆེན་པོ་ཞེ་དྲག་རེད་པ། གལ་སྲིད་ཨ་ནི་སུ་ལ་ཡིན་ནའི་ལ་གལ་སྲིད་འདི་ཐོབ་པ་ཡིན་ན་ད་ཐོབ་ཡ་ལས་སླ་པོ་ཡོད་མ་རེད་པ། སྐད་གྲགས་ཆེན་པོ་དེ་ཚོ་ལ་མ་གཞི། ཨ་ནི་མི་དེ་ཡིན་ན་བུ་ཡིན་ནའི་བུ་མོ་ཡིན་ནའི་ཨ་ནི་སྒྱུ་རྩལ་པ་འདི་དེ་བས་ཀྱང་སྐད་གྲགས་ཆེན་པོ་ཅིག་ཆགས་ཡ་དང་། དེ་ནང་བཞིན་གྱི་ཁོ་རང་ལ་གསར་ཁང་གི་དོ་སྣང་ཅིག་སླེབས་ཡ་བྱས་པ། གཏམ་སྙན་གྲགས་ཆེ་རུ་འགྲོ་ཡ་དང་། ཨ་ནི་ཀོན་སར་ཟེར་དུས་གཞས་བཏང་མཁན་དེ་ཚོ་ལ་ཨ་ནི་ཕ་གིར་ཤོག་ཚུར་ཤོག་གཞས་བཏང་ག་ཤོག་ལབ་ཡ་དང་། ཀོ་ལེ་བོ་རེ་ཤན་ཟེར་བ་མཉམ་འབྲེལ་བྱས་བྱུང་བ། ཨོ་ངས་ང་མཉམ་དུ་གཞས་བཏང་མཁན་གཞན་པ་ཅིག་ང་མཉམ་དུ་སྐད་གྲགས་ཆེན་པོ་ཅིག་འདི་བྱེད་འོ་ལབ་འདི་འདྲས་ཆགས་རེད། གལ་སྲིད་བྱ་དགའ་དེ་ཐོབ་པ་ཡིན་ན་ད་ཨ་ནི་ཁྱེད་རང་གི་ནམ་རྒྱུན་པ་སེ་ཅིག་གཞས་བཏང་དུས་ཙམ་པའི་པ་སེ་ཅིག་བཙོང་བྱས་ཌོ་ལར་10་ཡིན་ན་ཨ་ནི་ཌོ་ལར་200་1000་ཆགས་ཡ་འདྲ་གི་གོང་ཡང་འཕར་གི་རེད། ཨ་ནི་ཁྱེད་རང་གི་གཞས་བཏང་རྒྱུ་དང་དེ་ཚོ་ཚང་མ་ལོ་སྐད་གྲགས་ཆེན་པོ་ཆགས་བྱས་དངུལ་མང་པོ་བཟོ་ཡ་བྱུང་བ། ཨ་ནི་དེ་ནས་ཁྱེད་རང་ཆེད་ལས་པ་ཅིག་ཆགས་བྱས་ཡིན་ན། Highly talented ཟེར་གི་འདུག་ཨ་ནི་རྦད་དེ་ གོ་ལ་ཁྱོན་ཡོངས་ལ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ལོ་རྒྱུས་ནང་ལ་ཟིན་ཐོ་གསར་པ་ཞིག་བཀོད་ཡ་བྱུང་བ། ལོ་རྒྱུས་ཁོ་རའི་ནང་བསྡད་ཡ་བྱུང་བ། ཨ་འདྲས་ཆགས་བྱས་ཨ་ནི་ད་དུང་ཁྱེད་རང་ལ་གོ་སྐབས་མང་པོ་ཞེ་པོ་ཅིག་རག་གི་རེད་ཟེར་བ། འོ་དེ་འདྲས་ཀྱི་ཁེ་ཕན་ཆེན་པོ་ཞིག་རེད་ཤག་འདས་པའི་ལོ་དེའི་ནང་ལ་ཨ་ནི་ཨ་རི་གི་གཞས་བཏང་མཁན་འདྲ་མང་པོ་ཅིག་ལ་ཨ་ནི་Grammy Award ཞེས་པ་དེ་རག་ཤག་པ། མང་ཤོས་དེ་ཨ་ནི་བི་ཡོང་སི་ཞེས་པའི་མི་རིགས་ནག་པོའི་གི་གཞས་བཏང་མཁན་བུ་མོ་ཞིག་འདུག་ག་འོ་འདི་ལ་ཐེངས་མ་35ཙམ་རག་རེད། ནང་བཞིན་གྱི་འདི་ལ་ཐོ་ཆུང་ཅིག་བཞག་འདུག་ག་འོ་དེ་ཚོ་ལ་ཨ་ནི་གཞས་ཀྱི་བྱ་དགའ་འདི་རག་ཡོད་རེད། ལེ་ཌི་ག་ག་མོ་རང་ཆ་མཚོན་པ་ཡིན་ནའི་ལ་Grammy Award ཞེས་པ་འདི་ཐེངས་མ་14ཐོབ་ཡོད་རེད་ཟེར་བ། ད་མོ་རང་གཞས་དེ་ཚོ་ཧང་སང་ཡ་གི་སྐད་གྲགས་ཆེན་པོ་ཡོད་རེད་བ། Poker Face ལབ་ཞིག་འདུག་ག་འོ་འདི་ལ་ཨ་ནི་2010ལོ་ལ་ཨ་ནི་Grammy Award ཞེས་པ་འདི་ཐེངས་མ་གཉིས་རག་ཡོད་རེད་ཟེར་བ། Grammy Award ཞེས་པའི་ཨ་ནི་རོལ་དབྱངས་དང་འབྲེལ་བའི་ཨ་ནི་བྱ་དགའ་གནང་ཡ་གི་ལོ་རྒྱུས་ཞུ་ཡས་འདི་མདོར་བསྡུས་ཅིག་དེ་མཚམས་བཞག་ཡིན། ཨ་ནི་མཐའ་དོན་དེ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་ནས་ཡུན་རིང་གནས་པ་དང་། བོད་ཀྱི་བདེན་མཐའ་མྱུར་དུ་གསལ་བར་ཤོག་སྨོན་ལམ་བརྒྱབ་བྱས། དེ་རིང་གི་ལེ་ཚན་འདི་དེ་མཇུག་བསྡུས་ཡིན། རྗེས་མའི་ལེ་ཚན་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། ཞུ་བདེ་ལྕང་གོ།